གི་ཐོག་ནས་གཞི་རྩའི་རོགས་དངུལ་ལེན་དགོས་པ་རེད། ང་ཚོས་ཞིབ་འཇུག་བྱས་ཡོང་དུས་སྒང་ལ་ག་རེ་མཐོང་བ་ཟེར་ན། བོད་པ་ཚོ་ཚོང་རྒྱག་མཁས་པོ་ཞེ་དྲག་རེད། སུ་ཊར་ཚོང་རྒྱག་གོ་བ། བོད་པ་ཚོང་ཞེ་དྲག་རྒྱག་གོ་བ། ཟ་ཁང་ཚོང་ཁང་ཅིག་ཡོད་རེད་ཟིན་བསྡད་དེ་བ། ཡིན་ནའི་ང་ཚོས་དཔལ་འབྱོར་ལས་ཁུངས་ཞིབ་འཇུག་བྱས་ཡོང་དུས་སྒང་ལ་རྒྱ་གར་ལ་ཡོད་པའི་བོད་པ་ཚོང་པ་84%མཐོ་སློབ་ལ་མ་འགྲོ་མཁན་རེད་ཤག་སློབ་གྲྭ་མ་གཏོགས་ཕྱི་པའི་མཐོ་སློབ་མ་འགྲོ་མཁན་རེད་ཤག་དེ་སོང་ཙང་ང་ཚོ་མཐོ་སློབ་མ་འགྲོ་མཁན་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་ལ་སྦྱོང་བརྡར་ག་རེ་སྤྲད་དགོས་ཀྱི་འདུག་མཐོ་སློབ་འགྲོ་མཁན་ཚོ་ལ་ཚོང་རྒྱག་ཡ་ག་འདྲ་བཟོ་དགོས་ཀྱི་འདུག་འདི་བྱས་བྱས་ང་ཚོ་ལས་གཞི་ཞིག་ག་རེ་སྤེལ་དགོས་ཟེར་ན། Tibetan Entrepreneurship Project ཅིག་ཡོད། ད་ཚོང་ལས་ཀྱི་ང་ཚོ་ལས་གཞི་སྤེལ་ཡ་རེད། དེ་སྤེལ་བ་ཡིན་ན་ད་ཚོང་དཔོན་ནོར་བུ་བཟང་པོ་དང་ཚོང་དཔོན་བཟང་མོ་འདི་གའི་ཚང་མ་ཕེབས་རོགས་བྱེད། ང་ཚོས་སྦྱོང་བརྡར་སྤྲད་ཀྱི་ཡིན། མཐུན་རྐྱེན་སྦྱར་གྱི་ཡིན་ཞེས་བྱས་ཟླ་ཉིན་ནང་ལས་གཞི་འགོ་བཙུགས་ཚར་བ་རེད། དེ་ཡིན་དུས་སྒང་ལ་གཞོན་སྐྱེས་ཚོ་སྦྱོང་བརྡར་ཡིན་པ་ཡིན་ན། Incubation, Pre-incubation ཞེས་ཟླ་བ་3སྦྱོང་བརྡར་སྤྲད་དགོས། ཟླ་བ་3སྦྱོང་བརྡར་སྤྲད་བྱས་འགྲན་བསྡུར་བྱས། ཁྱེད་རང་ཚོ་ཚོང་གི་འཆར་གཞི་ཁུངས་འདི་ལ་བུ་ལོན་ཟེར་ནས་དངུལ་གཡར་བྱེད་དགོས། ང་ཚོ་རོགས་དངུལ་གནང་དགོས། འབུམ་གཉིས་གསུམ་འབུམ་བདུན། རོགས་དངུལ་གནང་དགོས། སྐྱེད་ཀ་མེད་པའི་ཐོག་ནས་གནང་དགོས་རེད། སྐྱེད་ཀ་ཡོད་པའི་ཐོག་ནས་གནང་དགོས་རེད། ད་ཡང་ཚོང་ཆེ་རུ་ཕྱིན། ཁེ་བཟང་ཆེ་རུ་ཕྱིན་ན་སྐྱེད་ཀ་སྤྲད་དགོས་རེད། སྐྱེད་ཀ་གནང་དགོས་རེད་བ། དེ་བྱས་ཏེ་འགོ་བཙུགས་བཞག་ད་དེ་འདྲའི་ཆ་ལ་ཨ་རི་ནས་ས་ཡ་3དང་ས་ཡ་6སླེབས་པ་ནང་ལོགས་ནས་ལོ་རེ་རེ་ལ་ང་ཚོ་ཨ་རིའི་ཌོ་ལར་ས་ཡ་རེ་རེ་ཉུང་མཐའ་ལ། ལོ་ལྔ་ནང་ལ་ས་ཡ་5། ཨ་ནི་རྒྱ་གར་སྒོར་མོ་བསྒྱུར་བ་ཡིན་ན། ལྔ་དྲུག་30ཆགས་སོང་བ། རྒྱ་གར་སྒོར་མོ་འབུམ་སྟོང་ཕྲག་གསུམ། འབྱུང་འགྱུར་ལོ་ལྔ་ནང་ལ་བོད་པ་ནང་ལ་བུ་ལོན་མར་གཡར་གྱི་ཡིན། ཞིང་ཁ་བཏབ་ཀྱི་ཡིན་ནའི་རེད། ཚོང་ཁང་ཡིན་པ་ཡིན་ནའི། ཟ་ཁང་ཡིན་པ་ཡིན་ནའི། མོ་ཊ་བཏང་གི་ཡིན་པ་ཡིན་ནའི། ག་རེ་ཡིན་པ་ཡིན་ནའི་ཚོང་རྒྱབ་ཤོག་ང་ཚོས་མ་རྩ་བཙུགས་ཀྱི་ཡིན། སྐྱེད་ཀ་དམའ་བོ་སྐྱེད་ཀ་ཏོག་ཙམ་ཡོད་པའི་ཐོག་ནས་བཙུགས་ཀྱི་ཡིན་ཞེས་བྱས། ད་བོད་པ་ཚོང་མཁས་པོ་ཞེ་དྲག་རེད། ཁོ་རང་ཚོ་སྦྱོང་བརྡར་སྤྲད། མ་རྩ་སྤྲད་བྱས་པ་ཡིན་ན་བོད་པའི་གི་ཚོང་པ་ནོར་བུ་བཟང་པོ་དང་བཟང་མོ་འདི་ག་ཡར་ཐོན་བྱས། ང་ཚོའི་སྤྱི་ཚོགས་ནང་ལ་མི་ལི་ནེར་དང་བི་ལི་ནེར་ཐོན་པ་ཡིན་ན། སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ན། ཨ་ནི་ཏན་ཏན་རང་སྤྱི་ཚོགས་ཁོ་རང་རང་ཁ་རང་གསོ་ཆགས་ཀྱི་རེད་བ། འདི་འཆར་གཞི་རེད། གོང་ས་མཆོག་ནས་ཁ་སང་སན་ཧྥ་རན་སི་སྐོ་ལ་2014གི་ཕྱི་ཟླ་2པའི་ཚེས་27གསུངས་འདུག་བ། ང་ཚོ་བོད་པའི་ནང་ལ་མི་ལི་ནེར་བི་ལི་ནེར་ཐོན་ཤོག་ཨ་གསུངས་འདུག་བ། ཁ་སང་འདི་སོང་ཙང་བི་ལི་ཡན་ཌོ་ལར་ལོ་ཊ་རི་དེ་ཐོན་ཡོང་དུས་སྒང་ལ་ངས་བོད་པ་ཅིག་ཐོབ་ཡོང་ན་བསམ་སྲིད་པའི་ལ་རེད། ད་དེ་རིང་ད་ལྟ་ངའི་འགན་འཁྱེར་ཏེ་ད་ངས་ད་ལྟ་བཀའ་བློན་བཞི་ད་ལྟ་ང་ཚོ་བསྐོ་ཐུབ་ཡོད་མ་རེད། དེའི་འགན་འདི་ཆ་ཚང་ཅིག་ངས་མཉམ་དུ་འཁྱེར་བསྡད་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས། ད་དཔལ་འབྱོར་ལས་ཁུངས་འདྲ་ཆ་བཞག་ཡིན་ན་ད་ང་ཚོ་ལས་ཁུངས་དང་དཔལ་འབྱོར་ལས་ཁུངས་ཟེར་ནས་རྫིག་པོ་ཅིག་ཡོད་རེད། ཕལ་ཆེར་ད་ལྟ་ང་ཡར་འགྲོ་སོང་ན་ཡང་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཡང་འགུག་བྱེད་ཡ་དེ་ཡོད་རེད། ད་གཡང་འགུག་བྱས་རྗེས་ཨ་ནི་ད་དཔལ་འབྱོར་ཡོང་བ་ཤོག་ཟེར་ལབ་ཀྱི་ཡོད་རེད་བ། འདི་གའི་འདི་ཏོག་ཙམ་རག་སོང་ན་ཁྱེད་རང་ཚོར་མར་སྤྲད་ཡ་ཡོད་རེད། དེ་ནས་ཚུར་ཞེ་དྲག་མ་རག་ན་ཁྱེད་རང་ཚོར་སྤྲད་ཡ་ཡོད་མ་རེད། ད་ག་ཚོད་ཁོ་ཚོས་ཞུས་ན།